Welcome back to Deep Platform. Please subscribe. ཡ། རྣམ་པ་ལྷན་རྒྱས་ཁམས་བཟང་། དེ་རིང་ཅི་ཞིག་བཤད་ཀྱི་ཡིན་ཟེར་ན། ད་དེ་རིང་སྐྱེ་བ་ལྔ་ཙམ་ཡོད་པའི་དངུལ་གྱི་ལོ་རྒྱུས་ཤིག་བཤད་ཀྱི་ཡིན། མདོ་སྨད་ཕྱོགས་ཀྱི་ལ། འདི་ལ་དངོས་ཡོད་ཀྱི་གནས་ཚུལ་ད་ལྟ་མི་དེ་ཚོ་ད་ལྟ་ཡོད་རེད་ཟེར་ཏེ། ཅི་འདྲ་རེད་ཟེར་ན། དེ་ནས་འབྲོག་པ་དེ་འདྲ་དུད་ཚང་བྱེད་ས་རེད། འབྲོག་པ་དེ་འདྲ་དུད་ཚང་བྱེད་དུས། དེ་དུད་ཚང་དེ་ཚོ་ཕ་གི་དེ། དུས་རྒྱུན་དུ་དེ་ནས་རྔོན་འདྲ་བསད། དེ་ནས་ཤྭ་བསད། ཤྭ་ཚོ་ཡོད་རེད་ལེ། ཤྭ་དེ་བསད་བསྡད་ཀྱི་ཡོད་ལེ་རེད། དེ་ཁོས་ཤྭ་དེ་བསད་བསྡད་ལེ་རེད། ཤྭ་དེ་བསད་བསྡད་པའི་སྐབས་ཅིག་ལ་དེ་ནས། ཁོ་རང་གི་ཉི་མ་གཅིག་ལ་ཤིང་གུ་ཤྭ་གཅིག་མགོ་ལ་ཤིང་གུ་དེ་འདྲ་ཤྭ་བཟུང་ཟེར་དེ་ན་འགུལ་ཟིག་ཡིག་ཡག་ཅིག་ཡོད་རེད། ཡག་ཅིག་ཡོད་དེ་ན་ལ་དེ་ནས་སྐབས་ཅིག་ཤིང་གུ་དེ་ཡོད་ཚར་དུས། དེ་ནས། ཉི་མ་གཅིག་ལ་ཁོ་རང་དེ་ཤིང་ཡང་ལྟ་ཡི་འགྲོ་དུས། ཤིང་གུ་དེ་གི་ནང་ལ་འདི་ཞིག་ཡོང་གི་ཟེར། ཤྭ་ཟིག་གི་ལག་པ་དེ་གཅིག་ཡོང་གི་ཟེར། ཤྭ་ཟིག་གི་ལག་པ་བཟུང་ཟེར་ཟེར་དེ་ལག་པ་དེ་གཅིག་ཡོང་གི་ཟེར། ད་འཐེན་ཆེ། དེ་ནས་དེ་འདྲའི་ཟེར་ལག་པ་གཅིག་ཡོད་ཟེར། ད་ཤྭ་དེ་ལག་པ་གཅིག་ཡོད་ཟེར། དེ་འདྲ་ཤྭ་ཟེར། དེ་འདྲའི་ཤྭ་བཟུང་དང་མ་གི་ཟེར་ལག་པ་ཡི་དེ་གཅིག་འགྲོ་ཚར་ཟེར། དེ་ནས་དེ་རེད་ཚར་དེ་ཁོས། དེ་ཚོའི་ཁུ་དེ་ནི་བསྡད་དེ་ལས་ཟེར་ཡ། དེ་ནས་ཉི་མ་ཡ་ཟིག་ཚང་ནས་ངོ་ཁོང་ཚོ་འབྲོག་པ་ཡོད་ས་དེ་ལས་ཀ་དེ་ནས་ཤྭ་ལག་པ་ཁ་ཡ་མེད་མི་ཟེར། འགྲོ་འདི་ཟེར། ལག་པ་ཁ་ཡ་ཆེ་ཚ་ཟེར། དེ་འདྲ་འདྲ་ཟེར་རིགས་ཀྱི་ཁ་ཟེར། ཡ་དེ་ནང་དུ་ཅི་མ་ཟིག་ཟེར་ཡ། ད་དེ་ཤྭ་དེ་དང་འདྲ་ཟེར། ཨོ་ད་ཁུ་ལག་པ་གཅིག་ཡོད་ཟེར་རེད་གི་ལས་ར་དྲན་དེ་འདྲ་འདྲ་ཟེར། དེ་འདྲ་རེད་དེ་དེ་ན་དེ་ནས་ཀ་གཅིག་ལ། དེ་རེད་ཟེར་ན་དེ་ནས། ཁོའི་གི་འདི་རུ་དེ་ལ་མངལ་ཆགས་བྱུང་ཟེར། བྱིས་པ་ཟེར། བྱིས་པ་དེ་མངལ་ཆགས་དེ་ན། བྱིས་པ་དེ་མངལ་ཆགས་དེ་ན། བྱིས་པ་དེ་ཚོ་སྐྱེས་དེ་བོང་ཟེར་སྐྱེས་དེ་ག་ཟེར། བོང་སྐྱེས་དེ་བོང་དེ་ལག་པ་ཁ་ཡ་ཨ་ནི་ཚེ་རུ་ཆེ་ཚ་ཟེར། ལག་པ་ཁ་ཡ་མེད་མི་ཆེ། ལག་པ་ཁ་ཡ་མེད་མི་ཆེ། དེ་འདྲ་བོང་ཟེར་སྐྱེས་དེ་ག་ཟེར། ད་དེ་འདྲ་སྐྱེས་དེ་ག་ཟེར། དེ་ནི་དེ་འདྲ་སྐྱེས་དེ་དེ་ན་དེ་ནི་བོང་དེ་ཡག་ཆེ་ལོ་བཞི་ལྔ་རེད་ཚ་དེ་ན་བོང་དེ་ཅི་བཟོ་འདུག་ཟེར་ན། མྱི་ནང་རྩེད་མོ་རྫ་ཧུའི་ལག་པ་ཅི་རེད་ཟེར་ལ། ཧུའི་ལག་པ་སུ་སྐྱེས་ཟེར་ལ་རྫོགས་ཀྱི་ཟེར། ངའི་ལག་པ་ཨ་ཕ་སྐྱེས་སོང་ལ་རྫོགས་ཟེར། ངའི་ལག་པ་ཨ་ཕ་སྐྱེས་སོང་རེད་ཟེར། ཨ་ཕ་སྐྱེས་སོང་རེད་ཟེར། དེ་འདྲའི་སྐྱེས་ཅིག་ཟེར་གོང་དེ་ལ། དེ་འདྲའི་དེ་རྫོགས་འདི་ཟེར་ནང་ཡིན་ན་ངའི་ལག་པ་ཨ་ཕ་སྐྱེས་དེ་ཚོ་དེ་འདྲའི་རྫོགས་འདི་དེ་ན་དེ་ཁུར་གི་མྱི་གི་ཁུར་གི་བསམ་གཏོང་འདི་དེ་ཁ་རི་ཁ་རི་འདི་ཡག་ཅི་མི་འགོ་གོ་དྲན་ཟེར་ཁུར་གི། ད་ན་ནིང་ངའི་ཤྭ་ཅིག་ལག་པ་སྐྱེས་ཡོད་ལེ། དེ་རྗེས་ནས་ཤྭ་ལག་པ་ཆེ་སུ་ཟིན་འགྲོ་བ་འདུག་སྐབས་དེ་ནས་འདི་བོང་འདི་ག་མོ། དེ་རྗེས་ནས་བོང་འདི་ད་ཆུ་སྐྱེས་ཚར་དུས། མོ་ལག་པ་ཨ་ཕ་གི་དེ་སྐྱེས་དེ་རྫོགས་འདུག་ཅི་རྫོགས་འདུག་སྐབས་དེ་ཁུར་ནང་དུ་ར་ཟིན་ལོངས་སོང་། དེ་ནས་ཁུར་ཉི་མ་གཅིག་ལ་ཁུར་བླ་མ་བྱེད་ས་བླ་རྒན་གྱི་བྱེད་ས་དེ་སར་སོང་ཨ། ཤོང་མོ་ཟི་ལི་ཟེར་ཡ་དེ་ནི་ཁོ་དུད་འགྲོ་ཟི་ད་སྣང་བ་འདྲ་ཤོག་འདའ་དེ། ཅི་ཡིན་ས་གི་རི་ཟི་ཟི་ལི་ཟེར་ཡ། དེ་ལ་གི་དེ་གི་སུན་ཟེར་ཡ་ཨོ་ད། ཁྱོད་རང་ས་ལ་ད་ལྟ་བོང་སྐྱེས་བསྡད་ཀྱི་དེ། ཁྱོད་རང་སྔ་མ་ཤྭ་ལག་པ་སྐྱེས་ཡོད་དེ་གི་སྣང་ཤེས་དེ་ཁྱེར་ནས་དེ་གི་སྣང་ཤེས་དེ་ད་ཁྱེད་རང་གི་བོང་ལུས་ནོན་གི་སུན་ཟེར། དེ་རྫོགས་དེ་ན་དེ་ནས་ཁོ་རང་སེམས་ཕམ་ཡོད་སྐྱོ་ནས་དེ་ཚུན་ཆད་ནས་ད་ཤྭ་དེ་གཏན་ནས་བསད་ལེ་མིན་ཟེར། ཁོའི་རི་དྭགས་ལ་གཏན་ནས་ཁོ་ད་བསད་ཀྱི་དོན་དག་བྱེད་ལེ་མིན་ཟེར་ནས་སྤོང་རྒྱག་ཟེར། དེ་འདྲ་རེད་ཟེར། ད་ལྟ་ཡང་དེ་བོང་དེ་ལོ་60་ཚར་རེད་ཟེར། མ་གི་རེད་ཚར་ཟེར། ལག་པ་ག་ཆེ་ཟེར་བོང་དེ་ད་ཕ་གི་མ་གི་རེད་ཤ་ཚ་ས་རེད། ད་ལྟ་ཤྭ་ཆེ་ལག་པ་ཆེ་ཟེར་བོང་དེ་ད་ལྟ་ཡོད་རེད་ཟེར། ཁོང་ར་ས་ལ་ཡོད་རེད་ཟེར་ད་ལྟ། དེ་འདྲ་ཟེར། ད་མི་རིགས་ཆུང་དུས་ཀྱི་ལོ་རྒྱུས་དེ་འདྲའི་གནས་ཚུལ་ཅིག་བྱུང་ཡོད་རེད་ཟེར། དེ་རེད། དེ་ནས་དེ་འདྲ་བ་ཟིག་གི་དེ་ནས་འོང་ན་མོ་ཟིག་གི་ལོ་རྒྱུས་ཤིག་གི་ཅི་ཟེར་དུ་ཟེར་ན། ན་མོ་དེ་གི་མོ་ལ་ལུལ་དེ་འདྲ་ལུ་བན་དེ་འདྲ་ཡོད་ལེ། ལུ་བན་ཞོ་ས་དེ་གི་ལུ་བན་དེ་འདྲ་ཟིག་ཧ་ཅང་གི་སྐྱིད་མོ་དྲང་ཟིག་ད་ཅི་དུས་རྒྱུན་དུ་མོའི་འབྲོག་པ་ནང་ལ་ཚོགས་འདུ་ས་ཟིག་མོ་ཤར་སོང་ན་དེ་ཤར་ལ་རྒྱུ་དེ་མོ་ནང་འཛུལ་ན་དེ་ནང་འཛུལ་ཐ་ན་མཚན་ཉིད་དུ་ཡོད་དེ་དེ་མོ་རུ་ནང་ལ་ཉིད་དུམ་དེ་འདྲ་གི་དེ་ནས་ལུ་བན་ཤ་ཚང་བ་དྲང་ཟིག་ཡོད་ཟིག་ད་ལུ་བན་དེ་ལ་དྲང་སྐྱིད་ལི་ཟིག་ད་ཕ་ཅི་མོའི་བུ་རྒྱུད་གི་འདི་འདྲ་ཟིག་ཡོད་ད་ལི་ཟིག་ལུ་བན་དེ་གི་དེ་ནི་མོ་ལ་དྲང་དགའ་ལེ་རེད་ཟེར། དེ་ནི་ག་དུས་ཡིན་ན་ཡང་ད་མོ་ཇི་ཇི་འགྲོ་དུམ་ཟོས་ལེ་ཟེར། ཡོད་དུས་དེ་ན་དེ་ནི་ དེ་ནས་སྐབས་གཅིག་ལ་ཁོང་ཚོ་ད་རུ་བ་བཅའ་དགོས་རེད་ཟེར། རུ་བ་བཅའ་དགོས་རེད། རུ་བ་བཅའ་དགོས་དུས་ན་དེ་ནས་སྐབས་གཅིག་ལ་བོང་མ་གི་དེ་མོ། རུ་བ་བཅའ་དགོས་དུས་དེ་ནས་ཁོང་ཚོ་ད་གནའ་སྔ་མོ་རྟ་དེ་ཁྱེར་ཏེ་འགྲོ་དགོས་རེད་ལ། ད་ལོ་40་50་གི་ཡར་ནང་ཉིན་ས་རེད། རྟ་དེ་ཁྱེར་ཏེ་འགྲོ་དགོས་དུས་ན་དེ་ནས་ཁོང་ཚོ་ཡོད་ན་ཡོད་རུ་བ་བཅའ་ས་ཡོད་བཙལ་ཚར་དུས་ན་ལ་དེ་ནས་རུ་བ་ཡར་བཅའ་ཚར་དུས་ན་དེ་ནས་ད་དེ་མཚན་ཡར་སྦ་ཕབ་གི་རེད། ཡར་ཅི་གོ་ཟེ་གསང་བ་ལས་གི་རེད། ཡར་ཟོག་བཏོག་གི་རེད། ད་དེ་འདྲ་འབའ་ལ་འབའ་ལ་ཟེར་དེ་ར་ནང་ཚེ་རེ་ཚར་དུས་མི་གཅིག་དེ་ལས་ཟེར་ལུ་ལ་ཁུ་མང་གི་ཟེར། ལུ་ལ་དེ་ལྷག་སོང་ཟེར་ཚིག་གཉིས་པ་ནང་ལ། དེ་ནས་ཚུར་འགྲོ་གི་ན་ནང་ཚེ་རེ་ཚར་ཟེར། ད་མོ་སོང་ནང་དང་ཨ་ཡོ་ད་དེ་ཆག་ཟ་འགྲོ་ཅི་ཤེས། ད་ལོན་ཡ་དེ་ཤི་འགྲོ་ཅི་ཤེས། དེ་མོ་སེམས་སྡུག་སྤྲང་བོ་རེད་དེ། སེམས་སྡུག་སྤྲང་བོ་རེད་དེ། ད་དེ་ནས་བ་ཚུར་ནང་ཚེ་ནས་ཚུར་འགྲོ་རྒྱུར་ཅི་མང་གི་ཟེར་དེ་ཅུ་ཡོད་ལེ་ཟེར། དེ་ཚུར་ཉོ་སྔ་དྲོ་དེ་ན་ནང་ལོང་ལོང་ཡ་ད་མོ་དེ་ནས་བ་ཚེ་འགྲོ་གཉིས་ཡང་ཅི་སེམས་མ་ཚེ་ད་ལ་ལ་དེ་ཨ་ཡི་ཤི་འགྲོ་རྒྱུ་རེད་བོ། དེ་ཆོག་འདུག་སེ་ཡོང་ལྟུང་འདུག་སེ་ཡོང་ད་ཟ་འགྲོ་འོང་ར་དྲན་མོ་སེམས་འགྲོ་རེད་དེ་ཟེར་དེ། དེ་ཅི་ཅི་ཅི་འདི་ཅི་ཅི་མང་གི་ཟེར། དེ་སུ་ཉོ་མོ་ཡར་ལངས་ཚར་ནས་སྔ་དྲོ་ཡར་ལངས་ཚར་ཅི་སོང་ཟེར། ད་ཅི་ཅི་རྒྱུ་སོང་ཟེར། ཚིག་གཉིས་པ་ནང་ལ་དགུ་ཚིགས་གཉིས་པ་ནང་ཅི་སོང་ཟེར། དགུ་ཚིགས་གཉིས་པ་ནང་དེ་ལ་ལ་ཤི་ཚིག་ཟེར། ཁྱི་ཟིག་སུས་སྲིད་གི་ཟེར། ཁྱི་ཟིག་སུས་སྲིད་གི་ཟེར། ད་མོ་ཅི་འདུག་ཅི་འདུག་སེམས་ཕངས་ཟེར། དེ་ལ་ལ་རོ་ཁུ། ངུ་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 ལ་ལ་རོ་དེ་ལ་ལ་རོ་དེ་ས་ཅིག་གུ་དོང་ཅིག་གུ་ཚ་དེ་ནང་ཕི་ལེ། དེ་ནས་རྒྱུག་ཅི་ཟིན་དེ་ཟེར་གྱི་མང་གི་ཟེར། ད་ལ་ལ་དེ་ཤ་ཚ་ནི་ཚ་གྱི་མོ་མང་ཟིན་དེ་མང་དེ་མང་ཕ་ཅི་ཞེ་བ་ཅི་ཟིན་དེ་ནི་ཟིན་མོ། ཅིག་བརྒྱ་དང་ཁྲི་འབུམ་ས་ཡ་བྱེ་བ་གཅིག་ཙམ་འདོན་ལེ་ཟེར་ད། མ་ནི་བྱེ་བ་གཅིག་ཙམ་འདོན། དེ་ནས་དགོན་པ་གང་ཡིན་གང་ཡིན་མོ་ག་ན་འགྲོ་ན་ད་ལོ་ལ་དེ་སྡུག་པོ་ཤི་ཤི་ཡོད་དེ་དེ་ལ་བསྔོ་ཡི་བསྔོ་རྟེན་དུ་རྫས་ལེ་འདྲ་གང་ན་ཡིན་ན་ཡོད་ད་ལེ་ཟེར། ཡོད་ད་ལེ་ཟེར། དེ་ལོ་གཅིག་གཉིས་རེ་ཚར་དུས་ན་ལ་དེ་ནས་མོ་དེ་སྲིད་མོ་ལ་མངལ་ཆགས་བྱུང་ཟེར། མངལ་ཆགས། ཁོག་པ་ནང་ལ་དེ་ནས་ཉ་ཉུག་ཟེར། མངལ་ཆགས། དེ་ནས་དེ་ཟླ་དགུ་ཞག་བརྒྱད་ཚེ་ཚར་དུས་ན་ལ་དེ་ནས་ཚུར་སྐྱེས་བྱུང་ཟེར་ཉ་ཉུག་དེ། ཉ་ཉུག་དེ་ཚུར་སྐྱེས་ཡོང་དུས་ན་ལ། བོང་ཟིག་ག་ཟེར། ད་བོང་དེ་ཤིན་ཏུ་ནས་ཀྱང་སྙུན་པོ་དྲང་བ་དེ་ཅིག་གི་འཇམ་པོ་དྲང་བ་དེ་ཅིག་ག་ངུ་མི་དགོས་མོ་ཅིག་ཅེ་ཙིག་རེ་གི་ཅེ་ད་ཨ་ཉུ་དེ་འདྲ་ངུ་དེ་སྡོད་མི་ཡར་དེ་འདྲ་མ་ཚ་ངུ་མི་དགོས་མོ། ཨ་ཉུ་འཇམ་པོ་དྲང་བ་ཟེར། དེ་འདྲ་མྱི་ཐམས་ཅད་གི་ཧེ་ཙི་བོང་དེ་དེ་འདྲ་འཇམ་དེ་དེ་འདྲ་ཨ་ཉུ་ཤ་ཚང་བ་ཟིག་གི་ཚོད་དགོས་ཟེར་རེད་གི་ཟེར། ཡིན་ནའི་མོ་ཡག་གི་ཡག་ཡག་ལོང་ཚུལ་མོ་ག་ར་རྒྱབ་རེད་དེ་ངོ་ད་ཟེར། དེ་མོ་ཅིག་ཚུར་སྒོ་ཚུར་ཡང་སྒོ་ཚུར་ནང་ཅིག་ཉང་སུ་དེ་ཚུར་འགྲོ་ལེ་དེ་ནས་ངོ་ད་ཟེར། ཨ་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 ཚོ་ལོ་གཅིག་གཉིས་ཙམ་དུ་ན་ལོ་གཉིས་ཙམ་མ་ལ་པོ། དེ་འདྲ་དེ་ངུ་དེ་སྡོད་ཟེར། དེ་ནས་ལོ་གཉིས་ཙམ་དེ་ནས་མོ་རུ་སྐད་ཆ་ཅིག་ནང་ཡོད་གི་མོ་རྒྱབ་འགྲོ་དུས་ན། ཨ་ང་ཅི་ཡ་རྒྱུ་མ་འགྲོ། ང་ཅི་ཡ་རྒྱུ་མ་འགྲོ་རྫོགས་ཟེར། ང་ཅི་ཡ་རྒྱུ་མ་འགྲོ་དེ་དེ་རྫོགས་ཟེར། དེ་འདི་ཤི་ཡ་ནང་རྒྱབ་ཟེར་ནས་ཟ་གི་དྲན་དགོས་ཟེར། ང་ཅི་ཡ་རྒྱུ་མ་འགྲོ་དེ་དེ་རྫོགས་ཟེར། དེ་རྫོགས་ཟེར། དེ་ནས་ལོ་བཞི་ལྔ་རེ་ཚར་ད་ཧ་ལམ་སྐད་ཆ་བཤད་ཤེས་ཟེར་རེད་ཟེར། དེ་མོ་རུ་ངོ་དྲན་འདུག་ཟེར་སྐྱེ་བ་སྔ་མ། དེ་ནས་ཨ་ཧུ་ང་སྔ་མ་ཤུ་ཡ་རྒྱུག་དུས་དུ་མ་དགུ་ཚིགས་ནང་ལ་བསྡད་དེ་ལ་ཡང་དེ་ནས་ཁྱི་སུ་ཐོན་སོང་མོ་ཟོས་དེ་ཚོ་སུ་མོ་སྐྲག་དེ་ནས་མ་སྐྲག་ཨ་བ་ཅིག་ཅུང་དྲན་བསྡད་དེ་ལ་ཡང་དེ་དེ་ནས་ར་ཙི་ཨ་བ་འོང་རུ་རྩིས་མ་དེ་ཁྱི་སུ་ཐོན་སོང་ཁྱི་རྩིས་གི་མོ་ཟོས་དེ་ཚོ་སུ་དེ་ནས་ཟོས་དེ་དེ་ནས་མོ་ག་འགྲོ་འདུག་འགྲོ་མོ་ག་ལེ་ཨ་བ་ཅིག་ཅུང་དྲན་ཚུལ་ཨ་བ་ས་ལ་འགྲོ་གི་དྲན་རྒྱག་ལ་ཡ་དེ་ནས་དེ་ཟེར་ཙ་ཆུ་ཆུ་ནང་ཆུ་ཐང་དེ་ཚོ་སུ་མོ། ད་དངོས་སུ་མི་རིགས་ད་སྐྱེ་བ་སྔ་མ་དྲན་ཚིག་མི་རིགས་ལོ་ལ་ཡིན་གི་སྐྱེ་བ་སྔ་མ་དེ་མོ་ལོ་ལ་སྐྱེ་བ་ལེན་ལེན་གཏོང་། དེ་ནས་མོ་ཆག་དེ་འདྲ་ཟ་ལི་ཟ་གཏོང་དེ་ཁྲི་ཁྲི་དྲན་འདུག་ཟེར། ལོ་ལྔ་ཟེར་དེ་ཁྲི་ཁྲི་སྐྱེ་འདུག་ཟེར། ད་མོ་དེ་འདྲ་ཟ་སུ་ཡི་དེ་ཚོ་ཆག་དེ་འདྲ་སུ་ཡི་དེ་ཚོ། དེ་འདྲ་འདྲ་བཤད་ཅིག་ཟེར། ད་དེ་འདྲ་གི་དེ་ནས་དངོས་ཡོད་གི་ལོ་རྒྱུས་རེད། དེ་ཚོ་དེ་ནས་མི་དེ་ཚོ་ད་ལྟ་གསོན་པོ་ཡོད་ལི་ས་རེད་ག་ར་ས་ལ། འོ་དེ་འདྲ་རེད། ད་དེ་ཚོ་གི་ལོ་རྒྱུས་ལ་ད་དེ་འདྲ་གི་ལོ་རྒྱུས་མང་པོ་རེད། ད་ང་དེ་ན་གནའ་སྔ་མོ། དཔེར་ན། འདི་འདྲ་ཟིག་རེད་དེ། ལོ་དངོས་ཡོད་ཀྱི་ལོ་རྒྱུས་ནང་ལ་ཚགས་པར་ནང་གསར་འགྱུར་གྱི་ནང་ལ་བཀོད་ཡོད་ཟེར་རེད་ད། གསར་འགྱུར་གྱི་ནང་ལ་ཅི་འདྲ་བཀོད་ཡོད་རེད་ཟེར་ན་དེ་ནི། དུ་ཚོང་ཅི་ཚོང་ཕ་གི་ཟིག་ཕོ་དེ་བསད་དམ་ཟེར་ལ་ས་རེད། ཕོ་དེ་བསད་དམ་ཕ་གི་ཟེར་ལ་ས་དེ་ཤི་ཤི་རེད། དེ་ཤི་རན་ཁ་དེ་ན་གྲྭ་བ་ཟིག་དེ་ནི་ནང་འཛིན་ནས་ད་འུ་རུ་ཤི་རན་གི་ལ་ད་འུ་རུ་དཀོན་མཆོག་ལ་ཡ་གསོལ་བ་འདེབས་ཟེར་དེ་ན་ལག་པ་ཁ་ཡ་ཨ་ནི་ཚོགས་རྒྱ་བཅས་ཁུར་གི་གསོལ་བ་འདེབས་དེ་གསོལ་བ་འདེབས་དེ་ན་གསོལ་བ་འདེབས་ཀྱི་དེ་ན་དེ་ནི་ཤི་དེ་སི་ཉིད་ཀྱི། གཉིས་ཀའི་རིགས་ཤ་ཚ་དུ་ན་ད་དུས་ཚོད་ག་ལ་གང་འཚམ་འགྲོ་ཚར་དུ་ན་དེ་རྗེས་ནས་ཁ་ཚ་དུ་ཚོང་དེ་ལ་ཁྲེ་ཁྲེ་ལ་དུ་ཚོང་མོ་ལ་ཐུན་མོང་དུ་སྨྱོ་ལངས་གཉིས་ས་རེད། ཐུན་མོང་དུ་སྨྱོ་ལངས་ཅི་འདྲ་གཉིས་ས་རེད་ཟེར་ན། ང་ཕོ་ཟིག་གི་སྐྱེ་བ་ལེན་དུས་ང་དུ་ཚོང་ཆུ་ཚོད་ཚོང་ཕོ་ཁོང་ནང་ལ་ཕོ་ཟིག་གི་སྐྱེ་བ་ལེན་དུས། ང་སུ་བཅའ་རོགས་གྱིས། ཧ་དེ་ང་ནོར་དུ་མུ་གི་ང་ལག་པ་ཁ་ཡ་གཉིས་ཀྱི་ལག་པ་རེད་ཡོད་ཟེར་ནས་དེ་འདྲ་སྐད་ཆ་བཤད། ཁ་ཚ་ཆུ་ནང་གཉིས་བུ་སྤོང་དེ་མ་གི་ཁྲེ་ཁྲེ་ལ་དུ་འདྲ་སྨྱོ་ལངས་གཉིས་ཡོད་ད་ཟེར། དེ་ནས་ཁ་ཐུག་ཨ་བདེ་ན་མི་བདེ་ན་དྲན་ད་མདང་སྨྱོ་ལངས་ཁོ་ལ་དོན་དག་གཉིས་སུ་མོ་ལ་དོན་དག་གཉིས་སུ་སྨྱོ་ལངས་གཉིས་བསྡད་དུ་ན། དེ་ནས་ཁ་ཐུག་ན་དེ་ནས་ཡར་ལངས་ཚེ་ལྟ་དུ་ངོ་ཕོ་ཁོང་ནང་ལ་དེ་ནས་ལག་པ་ཁ་ཡ་གཉིས་ཀྱི་ལག་པ་རེད་ཟེར་ཕོ་ཟེར། འདྲ་ཡོད་ན་ཁོ་ཚོགས་རྒྱ་ཅ་ལེ་གི་ནང་མ་ངོ་འདྲ་རེད་ཟེར། འོ་དེ་འདྲ་ལག་པ་རེད་ཟེར་གཉིས་ཀྱི་ལག་པ་རེད་ཟེར་ཕོ་ཟེར་སྐྱེས་འདུག་དེ་ཚོགས་པ་གི་ལ་པོ་ད་ངུ་སངས་རྒྱས་གི་ལ་སངས་རྒྱས་དེ་ལ་བཀོད་ཡོད་རེད། དེ་ཕོ་དེ་རྗེས་ནས་དེ་དགོན་པ་གཅིག་ཚང་ཕོ། དགོན་པ་གཅིག་ཚང་ཚེ་ཐར་དགོན་པ་གཅིག་ཚང་ལ་བཞག་ནས་ཚེ་ཐར་བཏང་ནས་དེ་ཚིག་ས་ཡོད་ད་ཟེར་ཟེར་ལེ། མྱི་མང་པོ་གི་དེ་ཚོགས་པ་དེ་རིགས་ནི་རྫོགས་དེ་ལས་དེ། རིག་གནས་གསར་བརྗེ་སྐབས་དུ་སོ་རུ་ཕ་ཆེ་ད་མི་ལུས་རེད་ཟེར་ན་ཤི་ས་མེད་ནང་གི་ད་འདི་ཚོ་ན་ཚོགས་པ་རིགས་མཉམ་དེ་པོ་འདི་ཚོགས་པ་དེ་རིགས་མཉམ་པོ་དེ་རིགས་མཉམ་ཤ་ས་ཡོད་ཟེར་གི། འོ་དུད་འགྲོའི་གི་ལག་པ་ག་ཉག་གི་ལག་པ་རེད་ཟེར་ས་དུད་འགྲོ་ཡོད་ད་ལ་རེད། ད་དུད་འགྲོ་གི་ད་ལོ་རྒྱུས་ད་དངོས་སོང་དེ་སོང་མང་པོ་འགི་ལས་དུད་འགྲོ་དུ་ན་འདྲ་མི་འདྲ་མང་པོ་ཡོད་ལ་རེད། དེ་ནས་མ་གི་གཅིག་གི་ཟེར་དུ་མ་གི་གཅིག་མོ་ཆོས་ལ་མ་ད་དད་པ་རྩ་བ་ནས་མེད་ཟེར་དུ། ཆོས་ལ་དད་པ་རྩ་བ་ནས་མེད་དེ། དེ་ནས་སྐབས་གཅིག་ལ་མོ་བོང་ཤི་དེ་ཟེར་དུ། བོང་ཤི་འགྲོ་དུ་ན་ལ་བོང་ཤི་ཚར་དུ་ན་མོ་གཉིད་ལམ་ནང་ནས་ཅི་གཉིད་སོང་ཟེར་ན། བོང་དེ་གི་ཛ་ཨ་མ་ང་རི་བོ་རྩེ་ལྔ་ལ་ཁྱི་ཟིག་གི་སྐྱེ་བ་བླངས་དུ་ཡོད། རྒྱ་ནག་རི་བོ་རྩེ་ལྔ་ལ་ཁྱི་ཟིག་གི་སྐྱེ་བ་བླངས་དུ་ཡོད། ང་ལྟ་ཡི་ཤོག་ཟེར་ནས་དུད་འགྲོ་གི་དེ་གཉིད་ལམ་གཉིད་དུ་ཟེར་མོ་ལ། དུད་འགྲོ་གི་གཉིད་ལམ་གཉིད་དུ་དུ་ན་དེ་ནས་མོས། དེ་ཨ་བདེན་ན་མི་བདེན་ན་དྲན་དེ་གཉིད་ལམ་དེ་ལ་ལན་མ་མང་པོ་ར་གཉིད་དུ་ཟེར། དེ་གཉིད་ལམ་དེ་ལན་མ་མང་པོ་ར་གཉིད་དུ་དུ་ན་དེ་ནས་མོ། ཨ་བདེན་ན་མི་བདེན་ད་ཉི་མ་ཚེ་རྒྱ་ནག་རི་བོ་རྩེ་ལྔ་ལ་སོང་ཡིན་ཟེར། རྒྱ་ནག་རི་བོ་རྩེ་ལྔ་ལ་དེ་ནས་དགོན་པ་མང་པོ་འགའ་སོང་། དགོན་པ་ནང་ལ་སོང་ཡིན་ཟེར་ཡ། དེ་འདྲ་ཁྱི་ཟིག་ཡོད་ཟེར་ན་མང་ཆེ་ས་ཁྱི་ཡོད་མ་རེད་རྫོང་ཟེར། ཁོང་ཚོ་དགོན་པ་ནང་ལ་ཁྱི་ཡོད་མ་རེད་རྫོང་ཟེར། དེ་ནས་མོས་ད་ཅི་སེམས་མ་བདེ་ཉེ་བ་དེ་དེ་ལ་ཟེར་ཡ། ཡོ་དགོན་པ་ཡོད་ན་ལ་ཁྱི་ཁེ་ར་མ་ཅི་ཡོད་རེད། དེ་ཁྱི་དེ་ཚ་པོ་ཞིག་ཡོད་རེད། དེ་གྲྭ་བ་ལ་སྤྲང་བོ་དགའ་དགའ་ཙེ་དེ་གས་ཟེར། ཨོ་ཁྱེད་རེ་སེམས་ཅན་ལ་གནོད་མི་བྱེད་མི་ཁྱི་ཤ་གཙང་བོ་ཞིག་ཡོད་རེད་ཟེར་དེ་ཟེར། དེ་ནས་དེ་ཡིན་ན་དྲན་མོ་དེ་རྩ་ལ་རྩ་རྒྱབ་ཟེར་ན་ཟེར། དེ་རྩ་ལ་རྒྱབ་འདི་ལ་ཁྱི་གི་མོ་ཚུར་ངོ་ཤེས་ནས་ཁྱི་གི་མོ་ལ་ཚུར་ཐང་འདི་ཟེར། ཁྱི་གི་མོ་ལ་ཚུར་ཐང་འདི་ནས་ཁྱི་གི་དེ་མི་ཆི་གཏོང་ནས་ངུ་འདི་ཟེར། མ་མོ་རེ་ཡིག་དེ་ན། དེ་ནས་མོས་ག་འོ་ད་རྨི་ལམ་ནང་ནས་མི་འདི་ཡིན་ད་རེད་གི་ལས་དྲན་དགོས་ཟེར་སྣང་བ་ཤར་ནས། དེ་ཚུན་ཆད་ད་མི་རིགས་བོང་གི་སྐྱེ་བ་ཡིན་ལས་ད་ཡིད་ཆེས་དེ་འགའ་ཟེར། དེ་ཡིན་ད་མོ་ཆོས་ལ་དད་པ་ཅིག་མེད་དེ། ཡིན་ན་ཡང་ད་བོང་གི་རྣམ་ཤེས་དེ་ནི་ངོ་མ་དེ་ཁྱི་དེ་རེད་གི་དྲན་ནས་མོ་དུས་རྒྱུན་དུ་ཟླ་བ་རེ་རེ་གཉིས་རེ་གི་དེ་ནི་དེ་དགོན་པ་ནང་ལ་བོང་ལྟ་ཡི་ལེ་མ་རེ་རེ་གཉིས་རེ་འགྲོ་འདི་ལ་ཡིན་ཟེར། ཁྱི་དེ་ལྟ་ཡི། ཨོ་དུད་འགྲོ་ཙ་ད་ལོ་རྒྱུས་དངོས་ཡོད་ལོ་རྒྱུས་དུད་འགྲོ་ཤེས་ལ། ད་དུད་འགྲོ་གི་ད་དངོས་ཡོད་ལོ་རྒྱུས་དེ་སོང་ཙི་ཙི་གྲངས་མེད་རེད། དུད་འགྲོ་སྐྱེ་བ་ང་ཚོ་དྲན་འདི་གི་མི་ནས་མིར་སྐྱེ་བ། མི་ནས་དུད་འགྲོ་སྐྱེ་བ། དུད་འགྲོ་ནས་མིར་སྐྱེ་བ་ལ་སོགས་པ་དུད་འགྲོ་གི་སྐྱེ་བ་ང་ཚོ་མང་པོ་མང་པོ་ཞིག་སྐྱེ་ཅིག་གི། ད་དུ་སོར་བལྟས་ནས་ང་ཚོ་སྐྱེ་བ་ང་ཚོ་དྲན་འདི་གི་དེ་ད་དེ་སོང་དངོས་སུ་དྲན་འདི་གི་ཡོད་ལེ་རེད། དེ་ནས་དེ་ལ་ད་ཁྱེད་ང་དེ་ནང་གི་ལྷ་སྒྲུང་མ་རེད། རྫུན་མ་རེད། ད་དེ་ཅི་བཟོ་གི་རེད་གོ། མྱི་གཅིག་མ་རེད། མྱི་གཉིས་མ་རེད། མྱི་བརྒྱ་ཕྲག་འབུམ་ཕྲག་དུ་མ་ཡོད་ལེ་རེད། ད་ལ་ལ་སྐྱེ་བ་ང་ཚོ་དྲན་ནས་ཅིག་གི་ཡི་གེ་ཚོ་འདོན་ཤེས་དུ་མ། ཨོ། སྐྱེ་བ་ཚང་མ་ལ་ཁུར་སྐྱེ་བ་སྔ་མ་སྦྱོང་དུ་ཡི་གེ་དུ་སོགས་འདོན་ཤེས་དུ་མ། ད་དུ་ཚེ་འདི་ལ་དེ་ནི་ཁུར་དངོས་སུ་འདོན་ཤེས་དུ་མ་ཡོད་སྐ། ལ་ལ་དཔེར་ན་དེ་ནི་རྒྱ་ནག་དུ་ཚོང་ལ་ལ་ལ་དེ་ནི་བོང་ཆུང་ཆུང་ཨ་མྱི་གི་ཁི་གི་ཨ་མ་རྫོ་བ་དེ་འགྲོ་ནི་སྐ་ལེ། དེ་ཅི་རེད་ཟེར་དུ་ན་ཚེ་སྔ་མ་མ་གི་རེད། དེ་ཁོང་གཉིས་ཀ་མ་གི་མི་རུག་དེ་དྲན་དེ་ཟེར་ཟེར། བོང་དེ་ཅི་རེད་ཟེར། མོ་སྐྱེ་བ་སྔ་མ་ཧུ་རུག་མ་གི་ཡིན་ར། དེ་ནི་ཚུར་ལ་དེ་ནི་ཤི་ར་ཤི་ལུས་ཤི་གཏོང་། དེ་ནི་འདི་ན་སྐྱེ་བ་ལེན་ལེན་ལེན་དུ་རྫོ་དེ་ཁུ་ར་གི་དེ་ཡེ་དེ་ན་སྐྱེ་བ་ལོང་དེ་ལ་ཟེར་ག། དེ་ནི་ད་ལྟ་ཡང་ཁུར་ཨ་མ་རྫོ་འགྲོ་ནི་སྐ་ལེ། ཨོ་དེ་འདྲ་དེ་འདྲ་དངོས་སུ་དངོས་ཡོད་ཀྱི་ལོ་རྒྱུས་མང་པོ་ཡོད་ལེ་རེད། ཨོ་དེ་འདྲ་གི་ལོ་རྒྱུས་ལ་བསམ་གཏོང་ལེ་ཡིན་ན་ད་ཅི། ང་ཚོ་སྐྱེ་བ་ང་ཚོ་ཡོད་པ་དེ་ཧ་ལམ་ཧ་ལམ་ཟིག་གོ་རྒྱུ་ལེ་རེད། ཨོ་དེ་འདྲ་རེད། རྣམ་པ་ལྷན་རྒྱས་ད་དེ་འདྲ་གི་བསམ་གཏོང་དུ་དེ་ནི། Thanks for watching.